Most of the time, they remain in the village school. So they are quite far away from their parents. And of course, children needs parents very close to, that is very important for them. This is also a little bit problem for them. ང་ཚོས་ལ་དྭགས་བོད་ཁྱིམ་གྱི་ཨ་ནི་བཙུན་མ་ཐུབ་བསྟན་ནོར་འཛིན་ལགས་བྱས། ཨ་ནི་ད་ཚང་མས་ཀྱི་ཨ་ནི་དགའ་རབ་ལགས་ཞུ་གི་རེད། ཨ་ནི་བོད་ཁྱིམ་འདི་1976ལོ་དབུ་བརྙེས། སྐྱབས་མགོན་རིན་པོ་ཆེ་དབུ་འབྱེད་གནང་བྱས། 76སྤྱི་ཟླ་9པའི་གི་ཚེས་12ཉིན། དེ་ནས་བཟུང་བྱས་ཨ་ནི་ལགས་ལ་དྭགས་བོད་ཁྱིམ་གྱི་ཨ་ནི་ལས་བྱེད་ཅིག་རེད། ཐོག་མ་དེ་ཨ་ནི་ལགས་ཡ་གི་ང་ཚོའི་སྔོན་འགྲོ་སློབ་གྲྭའི་དགེ་རྒན་བྱས། དགེ་ཆེ་བྱས། དེ་འདྲ་ཕྱག་ལས་གནང་། འདིའི་གཞུག་གུ་ལ་ཨ་ནི་ལགས་ཡ་གི་ང་ཚོའི་གི་ད་རོགས་རམ་ཚོགས་པ་ཚོའི་མཉམ་པོ་འབྲེལ་ལམ་གནང་མཁན་གྱི་དྲུང་ཡིག་གི་ལས་ཀ་འདུག་སེ་གནང་བ་རེད། ང་ལ་དྭགས་ལ་ཡང་ལོ་6ལས་ཀ་བྱེད་དུས་རིང་ག་ནི་ང་ཚོ་མཉམ་དུ་ལས་ཀ་བྱས་ཡིན། ཨ་ནི་ཁོ་རང་ལ་ཡང་ཡིག་ཚང་གི་ལས་ཀ་ཙམ་མ་ཡིན་པ་ལས་ཀ་ག་རེ་བསྐུལ་བ་ཡིན་ན་ལྷག་བསམ་རྣམ་དག་བྱེད་མཁན་ཅིག་ཡིན། ཨ་ནི་དེའི་ནང་ནས་ད་གལ་ཆེ་བ་གཅིག་ང་ཚོ་སྤུ་གུ་འཚར་ལོངས་བྱེད་ཡག་དང་སྤུ་གུ་ཚོའི་སེམས་ཁམས་ཡག་པོ་ཡོང་ཡག་དང་། ཨ་ནི་སྤུ་གུ་ཚོའི་དཀའ་ངལ་སེལ་ཡག་གི་ཆེད་དུ་ཁྱིམ་ཚང་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས། ཨ་ནི་ཁྱིམ་ཚང་གི་འགན་འཛིན་ད་ལས་ཀ་ཡིག་ཚང་ལས་ཀའི་སྒང་ལ་ཡང་ཁྱིམ་ཚང་འགན་འཛིན་གྱི་ལས་ཀ་དེ་ཕུལ་བ་ཡིན། འདི་ཕུལ་དུས་དངོས་གནས་ཁོ་རང་དུས་ཚོད་མང་ཆེ་བ་ཙམ་ཡིག་ཚང་གི་དུས་ཚོད་མིན་པའི་དུས་ཚོད་སྟོང་པ་མང་ཆེ་བ་དེ་ཁྱིམ་ཚང་ཨ་མ་ཚོ་ཆ་ལ་སྐྱེལ་གྱི་རེད། ཨ་ནི་ལགས་དེ་དམིགས་བསལ་གྱི་ཨ་ནི་ང་ཚོ་ལ་བཀའ་དྲིན་ཆེན་པོ་ཞེ་པོ་བྱུང་། ང་རང་ལས་ཀ་བྱེད་པའི་རིང་ལ། དགེ་རྒན་བྱེད་པའི་སྐབས་སུ་ཡིན་ནའི་ད་བཤད་ས་ལ་བཤད་ཐུབ་མཁན། ཨ་ནི་གཅིག་གིས་ལྟ་སྐྱོང་བྱེད་དགོས་ས་ལ་བྱེད་ཐུབ་མཁན། ཨ་ནི་གཅིག་ཚང་མས་ཀྱི་ཨ་ནི་ལ་མོ་རང་གི་བཀའ་མོལ་ཞུས་པས་ན་འཚེར་ཤུགས་ཤུགས་ཡོད་མཁན་ཅིག་ཡོད་རེད། ག་རེ་ཟེར་ན་མོ་རང་གི་ལས་ཀ་བྱས་ཏེ་རྣམ་པར་དག་པ་བྱེད་ཀྱི་ཡོད་ཙང་སྐུ་ངལ་ཅི་ཡང་འཕྲད་ཡོད་མ་རེད། ཨ་ནི་ལགས་ཁྱིམ་ཚང་འགན་འཛིན་ལོ་མང་པོ་གནང་བ་རེད། ཨ་ནི་དེ་དུས་ཨ་ནི་ལགས་ཀྱིས་ཨ་མ་ལགས་དེ་ཚོ་མཉམ་པོ་གཅིག་འབྲེལ་ལམ་ཡག་པོ། ཨ་ནི་ལགས་ཉིན་གུང་གསོལ་ཚིགས་དེ་ཚོ་ཁྱིམ་ཚང་ཁག་དེ་བ་ལ་ཕེབས་བཞུགས། ཨ་མ་ལགས་དེ་གས་ད་མང་པོ་ཅིག་སློབ་སྦྱོང་ཞེ་དྲག་གི་ད་བྱུང་ཡོད་མ་རེད། ཡིན་ནའི་ཨ་མ་ལགས་ཀྱིས་དེ་གས་ལ་གཅིག་གི་བྲིས་ཡས་ཀློག་ཡས་མེད་པས་ན་བསམ་བློ་བཏང་ཕྱོགས་དང་དེ་འདྲའི་ཐོག་ལ་སློབ་སྟོན་དཔེ་ཡག་པོ་གནང་བ་རེད། ཞོགས་ཀས་ཆུ་ཚོད་7པ་ཙམ་ཅིག་ནས་ཁྱིམ་ཚང་ནང་ལ་ཡར་འགྲོ་བ་དེ་ངའི་བསྡད་ས་དེ་ནས་ཨ་ནི་ལགས་ཞོགས་ད་རྟག་པར་རེ་བཞིན་ཆུ་ཚོད་7པའི་གཡས་གཡོན་དེ་ཡར་ཆིབས་བསྒྱུར་གནང་། ཨ་ནི་ཨ་མ་ཚོ་ལ་ཐུག་སྤུ་གུ་ཚོ་ལ་ཐུག་ཁྱིམ་ཚང་གི་དཀའ་ངལ་ཡོད་པ་དེ་ཚོ་དཀའ་ངལ་སེལ་རོགས་བྱས། གོ་བསྡུར་བྱས། ཨ་ནི་སྤུ་གུ་ཚོ་ལ་ཡར་སློབ་སྟོན་རྒྱག་དགོས་ཡ་དེ་ཚོ་སློབ་གསོ་རྒྱབ་བྱས་ལ་གང་བྱས་རྦད་དེ་མི་དགོས། དཔེ་ར་ཅིག་བཅད་མཁན་ཅིག་གི་ལས་བྱེད་ཅིག་ཡིན། ཨ་ནི་ད་ག་ནང་བཞིན་ང་ཚོ་སྤྱི་ཚོགས་སྐད་བཤད་པ་ཨ་ནི་ལགས་བུད་མེད་ཚོགས་པའི་གི་ཚོགས་གཙོ་དེ་འདྲའི་ཚར་ཁ་ཤས་རང་གནང་བ་རེད། ཨ་ནི་བུད་མེད་ཚོགས་པ་འདི་ད་ཧྲ་ཐག་ཐག་ཅིག་འདུག་བཟོས་བྱས་འདུག་བྱུང་བ་རེད། དོན་དམ་རྡོག་རྡོག་དེ་ངས་ག་རེ་ཞུ་དགོས་ཟེར་ན། ཨ་ནི་དགའ་རབ་ལགས་ཞུས་བྱས་ཨ་ནི་ལ་དྭགས་བོད་ཁྱིམ་གྱི་སློབ་ཕྲུག་ཨ་ནི་ཕ་གིའི་གཏན་སློབ་ཡིན་ནའི་རེད། ཉིན་སློབ་ཡིན་ནའི་རེད། ཨ་ནི་སུ་གང་ཅིག་གིས་ད་ནམ་ཡང་བརྗེད་མ་ཤེས་པའི་གི་དེ་འདྲའི་གི་ཨ་ནི་བཙུན་མ་ཅིག་ཨ་ནི་ལས་བྱེད་སྤུས་དག་དེ་འདྲ་བྱུང་བ་རེད། སྤྱིར་བཏང་ཁོ་རང་ཨ་ནེ་བྱས་བཙུན་མ་ལྷག་བསམ་རྣམ་དག་གི་ཁོ་རང་དེ་རེད། ཨ་ནི་ཆོས་དགེ་སྦྱོར་བྱེད་ཡག་དེ་བྱེད་ཀྱི་རེད། ཨ་ནི་ཡིན་ནའི་ཁོ་རང་གི་གནང་ཡག་དེ་དངོས་གནས་བརྩེ་བ་དང་ལྡན་པའི་སྒོ་ནས་ཨ་ནི་ཅིག་ཁ་སང་དེང་སང་བྱེད་མཁན་གྱི་ལས་བྱེད་ཅིག་ཡིན། ཨ་ནི་བློ་ཕམ་པ་ཅིག་ལ་ཨ་ནི་ཅིག་གི་ཉེ་ལམ་ད་ཨ་ནི་ལགས་ད་ག་རེ་ཟེར་དགོས་རེད། ན་ཚའི་རྐྱེན་པ་བྱས་བྱས་ཨ་ནི་ད་ཞིང་ལ་གཤེགས་བྱས་དེ་འདྲ་བློ་ཕམ་བྱུང་ཤག་ཨ་ནི་དེ་འདྲ་བྱུང་དུས་ང་རའི་གོ་ཐོས་ལ་ཨ་ནི་ཅིག་གི་ལ་དྭགས་བོད་ཁྱིམ་གྱི་ཨ་ནི་སློབ་ཟུར་ཨ་ནི་ཕྱོགས་ག་ས་ག་ལ་ཡོད་པ་དེ་གས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་ཅིག་གི་དེ་འདྲའི་ཚོར་བ་དང་ཨ་ནི་སྨོན་ལམ་གསུང་མཁན་དང་རྗེས་དྲན་ཞུ་མཁན་དེ་འདྲ་འདུག་ད་ང་རང་ཡིན་ནའི་འདི་ཨ་ནི་ལགས་འདི་ད་དུང་ཏོག་ཙམ་ཅིག་བཞུགས་གདན་འཇགས་ཐུབ་པ་ཡིན་ན་བཞུགས་ས་ལ་དྭགས་བོད་ཁྱིམ་གྱི་དཀྱིལ་ལ་བཞུགས་རྒན་པ་ཅིག་བྱས་བྱས་དེ་འདྲས་ཀྱི་རེ་བ་དང་དེ་འདྲས་ཡོད། ཨ་ནི་དོན་དམ་པ་ལ་ཨ་ནི་ཅིག་གི་ང་ཚོས་ད་ཅིག་བོད་ཁྱིམ་གྱི་ཅིག་ལས་བྱེད་ནང་ནས་ཀྱི་ད་ཅིག་ཆེད་དུ་ད་ཅིག་འཕགས་པའི་གི་ཨ་ནི་ཞབས་ཞུ་བ་དེ་འདྲས་ཅིག་གི་མཚན་ལྡན་ལ་འདུག་སེ་ཕེབས་པ་འདི་བློ་ཕམ་ཆེན་པོ་འདྲ་པོ་བྱུང་། ད་བར་ལམ་ཁོ་རང་དགོངས་པ་རྫོགས་ཤག་དགོངས་པ་རྫོགས་དུས་དངོས་གནས་ང་སེམས་ཀྱི་ནང་ལ་ཡང་ཅིག་ཚོར་བ་ཞེ་པོ་ཅིག་སྐྱེས་སོང་། ཨ་ནི་ད་སྨོན་ལམ་རྒྱབ་བྱེད་ཡག་དེ་དེ་མ་གཞི་ཡོད་མ་རེད། ད་ཡིན་ན་ཡང་ཁོ་རང་གི་ཆེད་དུ་ཁོ་རང་གི་དོན་དག་ལ་ཡང་ལས་ཀ་བྱེད་དགོས་ཡག་དེ་གས་དེ་སྤྱི་པའི་ལས་ཀ་ལྷག་བསམ་རྣམ་དག་བཅས་བྱས་དུས་ཁོ་རང་དགོངས་པ་རྫོགས་པའི་སྐབས་ལ་ཡང་སེམས་ཁྲལ་དང་ཅིག་དེ་འདྲས་ཀྱི་དེ་འདྲས་རྩ་བ་ཉིད་ནས་བློ་ཐག་ཆོད་པོའི་སྒོ་ནས་དགོངས་པ་རྫོགས་ཡོད་རེད་ཅེས་བྱས་ང་དེ་ཐེ་ཚོམ་ར་ཅིག་ཅི་ཡང་ཟ་གི་མི་འདུག་དེ་འདྲས་སོང་ཙང་ད་ཁོ་རང་ ད་ཅིག་བདེ་འགྲོའི་རྟེན་བཟང་ཅིག་མྱུར་ནས་མྱུར་དུ་ཐོབ་པའི་སྨོན་ལམ་ཞུ་ཡ་ཡིན།